ངོ་པག་ང་ཚོ་ཚང་མའི་ངོ་པག་དེ་དཀར་པོ་རེད། ཡིན་ནའི་པར་རུ་ངོ་པག་དེ་དམར་པོ་རེད། ཡིན་ནའི་དོན་དངོས་ཀྱི་ངོ་པག་དེ་ད་ནག་པོ་ཆགས་ཡོད་རེད། ད་བྱས་ཙང་ངས་ད་ལྟ་ངོ་པག་དེ་ད་ངོ་པག་དམར་པོ་བཤད་ཀྱི་ཡོད། ད་ང་ཚོ་ངོ་ལ་པགས་པ་གསུམ་ཡོད་པ་ན་པགས་པ་དང་པོ་དེ་བཤུས་བཞག་གི་ཡོད། ད་པགས་པ་གཉིས་པ་དེ་བཤད་དགོས་ཀྱི་རེད་བ། ད་འདི་ག་རེ་རེད་ཟེར་ན་ང་ཚོ་གི་བྱ་སྤྱོད་ཀྱི་ཐོག་ནས། ད་གཉིས་པ་ཡ། ད་འདིའི་ཐོག་ནས་མ་ཞུས་པ་བྱས་བྱས་ད་ང་ཚོ་དཔེ་ཆ་བཞག་ན་ཞེ་སྡང་གི་ཐོག་ནས། ཁྱེད་རང་གི་ཕ་མ་ལ་ག་ཚོད་ཀྱི་ཁྱེད་རང་གི་རྩོད་པ་རྒྱག་མྱོང་ཡོད། ཕ་མ་ལ་ཧེ་ཧེ་བཏང་མྱོང་ཡོད་པས། ཕ་མ་ལ་དཔེ་ཆ་བཞག་པ་ན་རྒྱག་རེས་རྒྱག་མྱོང་ཡོད་པས། དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་ཁྱེད་རང་གི་བཟའ་ཚང་རེད་བ། ཁྱེད་རང་གི་ཨ་ཅག་ལ་ཧེ་ཧེ་བཏང་མྱོང་ཡོད་པས། ཨ་ཅག་ལ་རྒྱག་རེས་རྒྱག་མྱོང་ཡོད་པས། ཨ་ཅག་ལ་ཉེས་རྡུང་བཏང་མྱོང་ཡོད་པས། ད་ལས་རྒྱུ་འབྲས་སྲུང་མཁན་གྱི་ཁོར་ཡུག་ནང་ལོགས་ལ་བསམ་བློ་སྲུང་དགོས་རེད། དེ་ཕྱི་ལོགས་ཀྱི་བྱ་སྤྱོད་དེ་སྲུང་ཐུབ་དགོས་ཀྱི་རེད་བ། དེ་སྲུང་ཐུབ་ཀྱི་མི་འདུག་ན་ད་ང་ཚོའི་རྒྱུ་འབྲས་དེ་རྣམ་གཞག་ཆགས་ཀྱི་འདུག་དཔེ་ཆ་བཞག་ན་མདོག་དང་བྲོ་བ་མཐུན་པའི་བཀྲ་ཤིས་ཤོག་ཟེར་ཏེ་སྨོན་ལམ་རྒྱག་དགོས་ཆགས་ཀྱི་འདུག་མདོག་དང་བྲོ་བ་ཟེར། མདོག་ཡག་པོ་ཡོད་པ་ལ་བྲོ་བ་དེ་ཡག་པོ་ཡོང་དགོས་ཀྱི་རེད་བ། ཁྱེད་རང་གི་སེམས་དེ་ཡག་པོ་ཡོད་པ་ན་རང་བཞིན་གྱི་བྱ་སྤྱོད་དེ་ཡག་པོ་ཡོང་དགོས་རེད། ཡིན་ནའི་ཁྱེད་རང་གི་བྱ་སྤྱོད་འདི་གིས་ད་ཁྱེད་རང་གི་སེམས་དེ་མཚོན་དགོས་རེད་བ། དེ་ང་ཚོ་ག་རེ་རེད་ཟེར་ན་ཁྲིམས་ལུགས་ཀྱི་གཏན་འབེབས་ཀྱི་ནང་ལོགས་འགལ་བསྡད་ཡོད་ཅིག་ལ་ད་རྒྱུ་འབྲས་ཀྱི་ནང་ལོགས་ལ་ཨ་ཅང་ཅང་རྒྱུ་འབྲས་ཀྱི་ཁྲིམས་དེ་འགལ་འགལ་ཆགས་ཀྱི་རེད། ད་འདི་ང་ཚོ་ཡ་འདོད་པའི་ཐོག་ནས་ད་ང་ཚོ་གི་ནོར་འཁྲུལ་ག་ཚོད་ཤོར་གྱི་འདུག་འདི་ང་ཚོ་རྒྱུ་འབྲས་འགལ་བ་རེད་བ། ད་གཉིས་པ་དེ་ག་རེ་ཟེར་ན་ང་ཚོ་གི་དཔེ་ཆ་བཞག་ན་ཞེ་སྡང་གི་ཐོག་ནས། ཡ། སོ་སོ་གི་སྤུན་ཉེས་རྡུང་བཏང་མྱོང་ཡོད་པས། སོ་སོ་གི་ཨ་ཅེ་ཉེས་རྡུང་བཏང་མྱོང་ཡོད་པས། སོ་སོ་གི་ཕ་མ་ཉེས་རྡུང་བཏང་ཡོད་པས། ཡ། དེ་ཕུད་ཅིག་ཡ། ཁྱེད་རང་གི་ཕ་མ་ལ་གཤེ་གཤེ་ག་ཚོད་བཏང་མྱོང་ཡོད། ཡ། ཨ་ཅེ་ལ་གཤེ་གཤེ་ག་ཚོད་བཏང་མྱོང་ཡོད། སོ་སོ་གི་བུ་ཕྲུག་ལ་གཤེ་གཤེ་ག་ཚོད་བཏང་མྱོང་ཡོད། གང་ག་ལོ་རྒྱུ་འབྲས་ནི་འགལ་ལས་ར། གལ་སྲིད་ངས་ཁྱེད་རང་ཚོ་ཞུ་ཡ་གཅིག་ག་རེ་རེད་ཟེར་ན། ང་ཚོ་ཡིན་ཡ་དེ་ཆོས་ལུགས་ཀྱི་ཁྲིམས་དེ་ཆེས་བླ་ན་མེད་པའི་ད་ཁྲིམས་ཡག་ཤོས་ཅིག་ཡིན་ཟེར། ཞི་བའི་གི་ཁྲིམས་ཅིག་རང་འགུལ་གྱི་ཁྲིམས་ཅིག་ཡིན་ནའི་ཁྲིམས་དེ་སྲུང་བ་བྱེད་པ་ལ་ཁྲིམས་དེ་ཧ་གོ་དགོས་ར། ང་ཚོ་མི་མང་པོ་ཅིག་གིས་ཡ་ཟུར་ཟའི་རྩེ་ཡ་དེ་ད་རྒྱུ་འབྲས་འགལ་བ་ཟེར་གི་རེད། འདི་སྡིག་པ་རྩི་ཉེན་ཡོད་ན། མི་རྩི་ཉེན་ཡོད། ད་རེད་བ། ད་འདི་གཅིག་བཤད། ད་འདི་བོད་པའི་གི་རེད་བ། ད་འདི་བོད་པའི་འདི་མ་བཤད། ད་འདི་བྱས་ན་ག་རེ་ཟེར་ན་ཡ། ང་ཚོ་བོད་པའི་ནང་ལོགས་ན་ཡ་ཆང་རག་བཏུང་མཁན་ག་ཚོད་ཡོད། ཐ་མག་མཆོད་མཁན་ག་ཚོད་ཡོད་རེད། འདི་གང་ག་ལ་ཡོད། ཆོས་ལུགས་ངོས་ནས་བཤད་ཤེས་ན་རྒྱུ་འབྲས་འགལ་བ་རེད་ན་མ་རེད། ད་སྐད་ཆ་གནས་བབ་འདི་འདྲས་སླེབས་དུས་ང་ཚོས་རྒྱུ་འབྲས་སྲུང་ཟེར་ཤེས་ནུས་ཀྱི་འདུག་གས། ཆང་བཏུང་ན་ལས་རྒྱུ་འབྲས་དང་འགལ་བར་སེམས་སུས་ཤེས་པ་རེད། ཡ། ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་པས་སྤོངས། དེ་ག་རེ་ཟེར་ན་འདུལ་བའི་གི་ནང་ལོགས་འདུག་ག་འདུལ་བ་གི་ནང་ལོགས་ནི་ཡ་སྐུ་ཞབས་ཚོས་གི་ཨ་ཅང་ཅང་ཆང་བཏུང་ཆོག་གི་མ་རེད། གྲྭ་བ་རྣམ་པ་ཚོ་ལ་གྲྭ་བ་དང་བླ་མ་རྣམ་པ་ཚོ་ལ་སྤོངས་ཟེར་བ་མ་གཏོགས། ཆང་བཏུང་ཡ་དེ་ཡ་ཨ་ནི་ངས་ཁྱེད་རང་ངོས་ནས་ཤ་ཤ། ཆང་བཏུང་ཡ་དེ་དགེ་བའི་ལས་རེད་ན་མི་དགེ་བའི་ལས་རེད། ཆང་བཏུང་ཡ་དེ་དགེ་བའི་ལས་རེད་ན་མི་དགེ་བའི་ལས་རེད། དེ་ཆང་བཏུང་ཤེས་མེད་ལྟ་རྒྱུ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་འདི་འདྲ་ཡིན་པ་ནི་ད་ཁྱེད་རང་གསན་ཤོག་ཨ། གསན་ཤོག་ཨ། བཏུང་ཤེས་མེད་ལྟ་རྒྱུ། ད་ལས་དགོས་ཨ། བཏུང་ཤེས་ན་དང་པོ་དེ། ཡིན་སྲིད། ད་དང་པོ་དེ། ངས་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་སུ་ཆང་གི་ཉེས་དམིགས་ལས་འཕྲོས་པའི་དང་པོ་དེ། གལ་སྲིད་བླ་མ་དགེ་བའི་བཤེས་གཉེན་ཚོ་གི་ནམ་རྒྱུན་ཁུངས་གཏུགས་ཅིང་འདུལ་བའི་གི་གཞུང་དང་རྒྱུད་འདི་ཚོ་གི་ནང་ལོགས་ནས་ད་ཆང་གི་ཉེས་དམིགས་འདི་ཚོ་བཤད་ཡག་ཕུད། སྤྱིར་བཏང་གི་ང་རང་ཚོ་མི་སྣ་ཕལ་པ་ཅིག་གི་མིག་གིས་མཐོང་ཡག་གི་ཆང་གི་ཉེས་པ་བཤད་དགོས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཆང་གི་ཉེས་པ་ཕུད་བཤད་དགོས། ད་ངས་ཆང་ཟེར་ཡག་དེ་ཁོ་ཉེས་པ་ཀུན་གྱི་རྩ་བ་དེ་སྡིག་པ་ཡིན་པ་མ་ཚད་པ་མིག་གིས་མཐོང་ཡག་ཅིག་གི་ཉེས་པ་ཅིག་ཡིན་མིན་ད་དང་པོ་བཤད་དགོས། ཡ། མོ་ཊ་བཏང་མཁན་ཅིག་ལ་ཆང་བཏུང་ཆོག་གི་འདུག་གས། བཏུང་ཆོག་གི་མ་རེད། ཨོ་ཆང་བཏུང་མོ་ཊ་བཏང་ན་ག་རེ་རེད། ཁ་ལོ་བོར་འདི་རེད་བ། ད་འདི་གཅིག་བཞག་ཤོག་འདི་གཉིས་ཤོག་ཆང་བཏུང་པ་ཡིན་ན་ཁྱེད་རང་ལ་མི་ཤོར་དགུ་ཤོར་ཤོར་བ་ག་ཚོད་ཤོར་ཟེར་ན་ཤོར་བ་18། ག་རེ་ཤོར་དགོས་རེད། གལ་སྲིད་ཁྱེད་རང་དཔེ་ཆ་བཞག་པ་ཡིན་ན་སློབ་གྲྭ་ཅིག་ཡིན་པ་ཡིན་ན་ཁྱེད་རང་སོ་སོའི་ག་རེ་ཟེར་ན་ཡིག་ཚད་ཤོར་གི་རེད། ཁྱེད་རང་ཡ་ལས་བྱེད་པ་ཅིག་ནི་གོ་གནས་ཤོར་གི་རེད། གལ་སྲིད་ཁྱེད་རང་དཔེ་ཆ་བཞག་པ་ཡིན་ན་བཟའ་ཚང་ཡོད་རྒྱུ་ཞིག་ཡིན་ན་ཨ་ཅེ་ཤོར་གི་རེད། ད་དུང་ཁྱེད་རང་ག་རེ་ཡོད་རེད་ཟེར་ན་ལས་དགོས་ཨ། ད་ན་ཚོང་པ་ཅིག་ཡིན་ན་ཁེ་བཟང་ཤོར་གི་རེད། གལ་སྲིད་ཁྱེད་རང་ཁྱིམ་ཚང་མེད་མཁན་བཟའ་ཚང་མེད་མཁན་ཕ་མ་མེད་མཁན་དཔལ་འབྱོར་ག་གེ་མེད་མཁན་གྱི་དབུལ་པོ་ཅིག་ཡིན་པ་ཡིན་ན་ག་རེ་ཤོར་གི་རེད། གཅིན་པ་ཤོར་གི་རེད། མི་གཅིག་གི་མི་ཚེ་ནང་ལ་ཆེས་སྡུག་ཤོས་ག་རེ་རེད། ཆེས་སྡུག་ཤོས་དེ་གཅིན་པ་ཤོར་གྱི་ཡོད་རེད། དངོས་གནས་རེད། ད་འདི་མི་ཐབས་སྡུག་མི་འུ་ཐུག་མི་ནད་པ་ཆགས་ནས་མ་གཏོགས་མི་གཅིན་པ་ཤོར་ཟེར་ཡ་དེ་ཡོད་མ་རེད། རང་དབང་མེད་པའི་ཐོག་ནས། ཡ། མི་དབུལ་པོ་ཅིག་ཡིན་པ་ཡིན་ན་ག་རེ་གཅིན་པ་ཤོར། ཏུར་ཤོར། དེ་གའི་གང་ག་རེ་ཟེར་ན་ད་ཤེས་ཚད་ལས་འགལ་བའི་གི་དེ་གའི་གང་ག་རེ་ཟེར་ན་ད་ང་ཚོ་ག་རེ་ཟེར་ན་འདི་རེད། སྤྱི་པའི་གི་ཤོར་ཡ་དང་སྒེར་པའི་གི་ཐོག་ནས་ཤོར་བ་18་དེ་ཆང་གི་ཉེས་དམིགས་རེད། ཡ། དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལྟ་ཡོང་པའི་སྐབས་སུ་དགའ་ལྡན་ཕོ་བྲང་རྒྱལ་བ་ལྔ་པའི་སྐབས་སུ་རྩ་འཛུགས་ཞུས་ཡོང་པའི་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། ཆང་བཏུང་མི་ཆོག་ཁྲིམས་ལུགས་ནང་ཡོད་རེད། རྒྱ་གར་གྱི་རྒྱལ་པོ་གི་ལོ་རྒྱུས་ཀྱི་ནང་ལོགས་ནས་ཆང་བཏུང་ཆོག་གི་མ་རེད། གལ་སྲིད་ཆང་བཏུང་གི་ཡོད་པ་ཡིན་ན་ཆང་དེ་ག་འདྲས་བཏུང་བ་རེད་ཟེར་ན་འབུ་སྦྲང་མའི་གི་ཁྲག་བཏུང་བ་ནང་བཞིན་བྱས་ཀྱི་ལྐོག་ནས་འཐུང་ཡ་རེད་མ་གཏོགས་འདི་མདུན་འཐུང་ཡ་མ་རེད། ཨ་ནི་གསུམ་ནས་ཡ། དཔེ་ཆ་བཞག་ན་ས་སྐྱའི་གི་རི་དང་ ད་ག་ནང་བཞིན་གྱི་རི་སྐྱེས་ལྷུན་པོ་ནང་བཞིན་གྱི་སྲིད་དབང་བརྟན་པོ་འདི་སུ་གིས་མེད་པ་བཟོས་སོང་། ཆང་དང་ནག་མོ་གཉིས་ཀྱིས་མེད་པ་བཟོས་སོང་། ལོ་རྒྱུས་ནང་འཁོད་ཡོད། འདི་ཡིན་པ་སོང་ཙང་ག་རེ་རེད་ཟེར་ན་ཕག་གྲུ་གི་དང་པོ་ནས་སྲིད་སྐྱོང་བྱས་ཡོང་པའི་སྐབས་སུ་ཆང་དང་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་དེ་འདྲས་ཀྱི་བྱས་ཆོག་གི་མ་རེད་ཟེར། དང་པོ་ག་རེ་ཟེར་ན་རྩ་འཛུགས་འདི་ནི་ཁྲིམས་ལུགས་འདི་ནང་ཡོང་གི་ཡོད་རེད་བ། འདི་ཡིན་པ་སོང་ཙང་ད་ག་རེ་ཟེར་ན་ང་ཚོ་ཆང་གི་ཉེས་པ་ཤེས། ད་འདི་དཔེ་ཆ་བཞག་ན་ང་ཚོའི་གི་ཆོས་ལུགས་ཀྱི་ནང་ལོགས་ནས་ད་བཤད་ཡག་འདི་ཕར་ཕུད། ང་ཚོ་མང་ཚོགས་ཚོ་ཆོས་ལུགས་ཧ་མ་གོ་བ་ཧ་ཤོག་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ན་དཔེ་ཆ་བཞག་ན་ཁྲིམས་ལུགས་ཀྱི་ནང་ལོགས་ན་རེད་འདུག་ན་མི་འདུག་དེ་རེད། དངོས་གནས་ཡིན། དང་པོ་གལ་སྲིད་ངས་དཔེ་ཆ་བཞག་ན་སློབ་མ་ཅིག་ཡིན་པ་ཡིན་ན་ཁྱེད་རང་གིས་ཆང་བཏུང་བྱས་དཔེ་ཆ་བཞག་ན་ཡིག་ཚད་ཤོར་བའི་གི་ལོ་རྒྱུས་ག་འདྲས་རེད་ཟེར་ན། དང་པོ་དེ། ཁོ་རང་སློབ་མ་ཆང་བཏུང་མཁན་ཅིག་ངོས་ནས་བཤད་ཕྱིན་ད་ངས་སྔོན་ལ་ཆང་དེ་རྒྱག་ཚད་བཏུང་། དེ་ནས་ངས་དུས་སྦྱོང་དོ་དགོང་གི་སློབ་སྦྱོང་དེ་ཡག་པོ་བྱས། ཨ་ནི་ངས་སང་ཉིན་ཡིག་ཚད་དེ་ཡག་པོ་གཏོང་ཨ་བསམ་དགོས། ཡིན་ན་ཡང་། ག་རེ་བྱས་ཟེར་ན་དོ་དགོང་ཆང་དེ་རྒྱག་ཚད་བཏུང་ཚར་དུས་ཙམ་པ། དེ་ནས་དྲན་པ་ཐོར་ཚར། ད་ཡིན་སྲིད་དགོས་ཀྱི་ག་ལ་ར་ད། ཁོ་འདྲས་ཡིན་མིན་ཆགས་ཚར། ཁོ་འདྲས་ཡིན་མིན་ཆགས་ཚར་ཙམ་པ་སང་ཉིན་ཡིག་ཚད་ཞིག་ད་བླང་ཡ་ཡོད་མ་རེད། རྒྱ་ཆེ་དྲགས་སོང་། ད་རྡོག་རྡོག་བཤད་ན་ཆང་བཏུང་ན་ལས་རྒྱུ་འབྲས་དང་འགལ་བ་རེད་ཟེར་གྱི་ཡོད་རེད་བ། ཆང་འཐུང་ཟེར་ཡག་གི་ལས་ཀ་དེ་99%་གང་ག་ལོ་ག་རེ་ཡོད་ཟེར་ན། སྡིག་པའི་གི་ཉེས་དམིགས་ཆགས་ཚར། ཁྱེད་རང་གིས་སངས་རྒྱས་ཤཱཀྱ་ཐུབ་པའི་གི་མདོ་གཞུང་སྔགས་ག་རེ་ནང་འགྲོ་གི་ཡོད་ན་ཆང་གི་ཉེས་པ་མ་གཏོགས་ཆང་གི་ཡོན་ཏན་ སངས་རྒྱས་ཤཱཀྱ་ཐུབ་པ་གི་གྲྭ་བ་ཚོ་ལ་དེ་ནས་ཆང་མ་འཐུང་ཟེར་བཀག་ཡོད་རེད་མ་གཏོགས་གི་འདུལ་བ་ཟེར་རྒྱུ་དེ་གཙོ་བོ་དེ་གྲྭ་བ་ལ་གསུང་རྒྱུ་རེད་བ། མང་ཚོགས་ཚོ་ལ་ཆང་བཀག་ཡོད་མ་རེད། གཙོ་བོ་དེ་ཆང་བཏུང་ནས་རྙོག་དྲ་ལངས་ན། འགྲིག་གི་ཡོད་མ་རེད། ཆང་བཏུང་ནས་ཁོ་རང་རང་ང་ཆང་ཚོད་རན་པོ་ཞིག་གི་ཐོག་བཏུང་ཤེས་ན་བདུད་རྩི་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཚོགས་ཆང་ཚོགས་བཏང་དུས་ཚོགས་ཆང་ཟེར་མཁན་ཅིག་ཡང་ཡོད་རེད་བ། གལ་ཏེ་ཆང་ཟེར་བ་དེ་ལས་རྒྱུ་འབྲས་དང་འགལ་བ་ཡིན་ན་དེ་ནི་ཚོགས་ཆང་ཟེར་མཁན་ཅིག་ཡང་བཏང་གི་མ་རེད། གཅིག་དེ་རེད། དེ་ནི་ཆང་ཟེར་རྒྱུ་དེ་ཡང་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། བཏུང་ཚོད་འདྲ་བོ་ཅིག་མི་རན་པ་དཔེ་དེ་ཚད་ལས་འགལ་བ་བཏུང་ན་ནི་དུག་ཆུ་རེད། རང་ཉིད་བརླག་པའི་རྒྱུ་རེད། འོ་ཡ་ད་ཚད་དང་རན་པ་ཆང་གཅིག་ཁོ་རང་ག་རེ་ཟེར་དགོས་རེད་གི་ཅིག་ཚོད་འཛིན་ཐུབ་པའི་ཐོག་ནས་བཏུང་ན་ནི་བདུད་རྩི་རེད། དེ་ཡིན་དུས་ཡང་གཙོ་བོ་དེ་ཆང་ལ་ཡ་ཁག་སྤྲད་ཡས་ཡོད་མ་རེད། གཙོ་བོ་དེ་ག་རེ་རེད་ཟེར་འོང་ན་གཙོ་བོ་དེ་རང་ཚོད་དེ་ཆང་ལ་དེ་ཆང་གི་ཉེས་པ་མ་རེད། དེ་མིའི་གི་ཉེས་པ་རེད། མི་རང་ཉིད་ཀྱི་ཚོད་འཛིན་ཐུབ་མེད་ཅིག་རེད། དེ་ཡིན་དུས་ཡང་རྒན་ལགས་རང་གིས་ད་དཔེ་དེ་ཆང་འཐུང་ན་ལས་རྒྱུ་འབྲས་དང་འགལ་བ་རེད་ཟེར་སྐད་ཆ་དེ་ཚོ་ད་ད་ག་སེ་འཇའ་གཏམ་ཅིག་རེད། གཅིག་དེ་རེད། ད་ལས་དགོས་ད་ལས་དགོས། ངེད་ལ་ང་ཚོ་ག་རེ་ཟེར་ན་འདི་ལས་རྒྱུ་འབྲས་ཙམ་མ་ཚད་པ་ལ་ང་ཚོའི་སྤྱི་ཚོགས་ཐོག་ནས་དང་པོ་དེ་དཔེ་ཆ་བཞག་ན་བཟའ་ཚང་གི་རྩོད་པ་རེད་བ། དཔེ་ཆ་བཞག་ན་གལ་སྲིད་ད་ཁྱེད་རང་གསན་ཨ། ཆང་བཏུང་ཚར་དུས་ཙམ་པ་ལས་དགོས་ཆང་བཏུང་ཚར་དུས་ཙམ་པ་ཁྱེད་རང་ནམ་རྒྱུན་མི་ཡག་པོ་ཞིག་ཡིན་པ་ཡིན་ན་མི་སྡུག་པོ་འགྱུར་དགོས། དེ་ཁྱེད་རང་གི་སྤུན་ཀྱག་ལ་དཔེ་ཆ་བཞག་ན་མི་བརྙས་མི་དགོས་ས་བརྙས་དགོས། མི་ཤེས་དགོས་ས་ཤེས་དགོས། འདྲ་མ་འདྲ་ཤེས་དགོས། ར་སི་ཚ་དེ་ག་རེ་རེད་ཟེར་ན་མི་གང་ག་ལ་འབོ་ཤོག་ཤེས་དགོས། འབོ་ཤོག་ཤེས་དགོས། ཡིན་ན་རང་ཤེས་ག་རེ་ཟེར་ན་གནས་ཚུལ་མང་པོ་མཐོང་དགོས། ད་རྒན་རང་གསན་ཨ། ད་དང་པོ་དེ་རྒན་རང་གི་ལས་རྒྱུ་འབྲས་དེ་ཅིག་བཤད་ཡོང་གི་ཟེར་དུས་ད་དཔེ་དེ་རིང་དྲགས་ནས་ད་ངས་རྒན་ལགས་རང་ལན་རྒྱག་ཡས་འདུག་དེ་ད་དཔེ་དེ་རིང་གི་ངས་ལན་ག་རེ་ ངས་ལ་ཚང་མས་བཀའ་འདྲི་ཞིག་གནང་ཤོག་ལན་ག་རེ་རྒྱག་ ཡིན་ད་ཞིག་ང་ཚོ་ཚང་མ་ཕན་ཚུན་ག་རེ་རེད་ཟེར་ན་ཅིག་ཕན་ཐོགས་ཡོད་པའི་ཆེད་དུ་སྐད་ཆ་བཤད་དགོས་རེད། དེ་མ་གཏོགས་ཅིག་གི་ང་ཡག་ཁོ་སྡུག་ཟེར་ནམ་ཞིག་གང་ཡང་མེད། ཚང་མ་དོགས་སློང་ཙམ་རེད། ད་དོགས་སློང་དོགས་པ་ལོག་དོགས་པ་ལོག་ཚང་མ་ཞིག་གོ་ད། གལ་ཏེ་ལས་རྒྱུ་འབྲས་ཅིག་སྲུང་མཁན་ཞིག་གི་མི་ཞིག་ཡིན་ཚར་ན། བཟའ་ཚང་རྩོད་པ་ཤོར་མི་ཆོག་པ་དེ་ཡང་། ལས་རྒྱུ་འབྲས་ཀྱི་བཤད་སྟངས་དེ་འདྲ་ཅིག་ཡང་ཡིན་གྱི་མ་རེད། རྩོད་པ་ཟེར་མཁན་ནི་ཤོར་གྱི་ཡོད་རེད། རེད་བ། བཟའ་ཚང་གཉིས་རྩོད་པ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་མ་འཆམ་པ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། ད་ལས་རྒྱུ་འབྲས་དང་འགལ་བ་རེད། ལས་རྒྱུ་འབྲས་སྲུང་གི་མེད་རེད་ཟེར་ན་ཟེར་ས་འགྲོ་གི་མ་རེད། ལས་རྒྱུ་འབྲས་ཟེར་བ་དེ་རྒྱ་ཆེན་པོ་རེད། ར། ཁྱེད་རང་གིས་ས་ཆ་གཅིག་ནས་རྐུ་མ་བརྐུས། ས་ཆ་གཅིག་ནས་རོགས་རམ་བྱས་ན་ཡང་། ཁྱེད་རང་གིས་རོགས་རམ་བྱས་པ་དེ་ལས་རྒྱུ་འབྲས་དང་མཐུན་པ་རེད། རེད་བ། ཉི་མ་གཅིག་གི་ནང་ལ། ཁྱེད་རང་གིས་མི་གཅིག་གི་ས་ཆ་ནས་རྐུ་མ་བརྐུས་པ་དེ་ལས་རྒྱུ་འབྲས་དང་འགལ་བ་རེད། དེ་ཡིན་དུས་ཡང་མི་གཅིག་གིས་རེད་བ། མི་གཅིག་གིས་ལས་ཀ་བྱས་པ་དེའི་ཐོག་ནས་མི་ལ་ཕན་ཐོགས་པ་དེ་ལས་འབྲས་དང་མཐུན་པ་རེད། ཡིན་ན་ཡང་མི་ལ་གནོད་པ་དེ་ལས་འབྲས་དང་འགལ་བ་རེད། དེ་ཡིན་དུས་ཡང་མི་གཅིག་གི་ཉི་མ་གཅིག་གི་འཚོ་བ་གི་ནང་ནས། ཕན་ཐོགས་པ། མི་ལ་ཡང་ཕན་ཐོགས་པ་ཡང་ཡོད་རེད། གནོད་རྒྱག་པ་ཡང་ཡོད་རེད། འོ། ཉི་མ་གཅིག་གི་འཚོ་བ་གི་ཁྲོད་ནས་ལས་འབྲས་སྲུང་བ་ཡང་ཡོད་རེད། ལས་འབྲས་དང་འགལ་བ་ཡང་ཡོད་རེད། འོ་ཡ། ལས་འབྲས་སྲུང་བའི་རྒྱུ་མཚན་ལ་བརྟེན་ནས། ལས་འབྲས་དང་འགལ་གྱི་མེད་ཟེར་ས་ཡང་འགྲོ་གི་ཡོད་མ་རེད། ལས་འབྲས་དང་འགལ་བའི་རྒྱུ་མཚན་ལ་བརྟེན་ནས་ལས་འབྲས་སྲུང་གི་མེད་ཟེར་ས་ཡང་འགྲོ་གི་མ་རེད། ལས་འབྲས་ཟེར་ཡས་དེ་གནད་ཁ་གཅིག་མ་རེད། རྒྱ་ཆེན་པོ་རེད་རྒན། གལ་ཏེ་ཁྱེད་རང་གིས་དེ་འདྲའི་ད་ལྟའི་བཤད་ཤེས་ཀྱི་ལས་རྒྱུ་འབྲས་འདྲ་བོ་ཟེར་བ་བྱུང་ན་ད་སྲུང་ཐུབ་མཁན་མི་གཅིག་ཡང་ཡོད་མ་རེད། ལས་འབྲས་ཟེར་མཁན་དེ་ད་ ག་རེ་རེད་ཟེར་ན། ཡོད་ཚད་པོ་ཚང་མ་སྲུང་ཐུབ་ན་ད་དགའ་ཤོས་རེད་དེ། ཡིན་ན་ཚང་མ་སྲུང་མ་ཐུབ་ན་ཡང་ག་ལ་གང་འཚམ་སྣ་ཁ་གཅིག་སྲུང་ཐུབ་ན་ཡང་ལས་འབྲས་སྲུང་བ་རེད་ད། དེ་འདྲ་རེད་གི། ལས་རྒྱུ་འབྲས་ཁས་ཨ་ནི་ང་ཚོ་མང་ཚོགས་ཚོས་ཀྱི་སྡོམ་པ་སྲུང་བསྡད་ཀྱི་འདུག་ག་སྣ་ཁ་གཅིག་སྲུང་བསྡད་མཁན་ཡོད་རེད། སྲུང་དགོས་ཐུབ་དགོས་ཡ་གཅིག་ཡང་ངེས་པ་ཡོད་མ་རེད། ཁོ་རང་གི་གང་ཐུབ་ཐུབ་དེ། རེད་བ། འོ་དེའི་ཐོག་ནས་འགྲིག་བསྡད་ཀྱི་ཡོད་རེད་གི། འོ་ད་དེ་འདྲའི་འདྲ་བོ་ཞིག་ཡིན་གི་མང་ཐ། འདི་ཅི་རེད། ད་འདི་ངའི་བསམ་ཚུལ་རེད། དམིགས་བསལ་གྱི་དགག་པ་རྒྱག་ཤེས་ཡ་གང་ཡང་མེད། ངའི་བསམ་ཚུལ་དང་དྲན་ཚོར་ཙམ་ཡིན། འདི་ལ་དེ་འདྲས་རེད། ད་གཉིས་པ་ངོས་ནས་ཆ་བཞག་པ་ཡིན་ན། དངོས་གནས་ཀྱི་སྤྱི་ཚོགས་ཡར་རྒྱས་མེད་སའི་ཁོར་ཡུག་ཅིག་གི་ནང་ལོགས་ན་ག་རེ་ཡོད་རེད་ཟེར་ན། ཆང་བཏུང་ཡ་དེ་ད་ལོ་རྒྱུས་མང་པོ་ཡོད་རེད། ད་ངས་ཆང་བཏུང་ནས་དམག་ཤོར་ས་ལོ་རྒྱུས་ཅིག་ཞུ། ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་དེ། ག་རེ་རེད་ཟེར་ན། ཨ་མི་རི་ཀ་དང་ཀྲུང་གོ་གཉིས་དམག་འཛིང་རེད། དུས་རབས་སྤྱི་ལོ་1900འི་ནང་900འི་ནང་རེད། ག་རེ་རེད་ཟེར་ན་ཨ་མི་རི་ཀ་དམག་ཕམ་རེད། དམག་ཕམ་ནི་ཕམ་པའི་ཕམ་པའི་ཚད་ཀྱི་མ་རེད། དམག་དེ་རྦད་སྡུག་པོ་ཞིག་ཕམ་རེད། ག་རེ་རེད་ཟེར་ན། རྦད་དེ་དམག་དཔུང་ཁོ་རེ་ཁྲིད་བྱས་ཡོང་བ་རེད་ད། དམག་ཕམ་པའི་ཕམ་པའི་ནང་སྡུག་ཤོས་དེ་རེད་ད། དམག་དཔུང་ཁྲིད་བྱས་རྦད་ཉེ་སེང་ནས་དམག་དཔུང་ཁོ་རེ་བཟུང་བྱས་ཁྲིད་བྱས་ཡོང་བ་རེད། དེ་ག་རེ་བྱས་པ་རེད་ཟེར་ན། དེའི་སྐབས་སུ་ཨ་མི་རི་ཀའི་གི་ད་དམག་ཤོག་འདི་གི་དམག་ཁོངས་ཀྱི་ནང་ལོགས་ན། ཡེ་ཤུ་གི་འཁྲུངས་སྐར་སླེབས། ད་ཡེ་ཤུ་འཁྲུངས་སྐར་སླེབས་འགྲོ་ཡོད་རེད། ཡེ་ཤུ་འཁྲུངས་སྐར་སླེབས། ཨ་ནི་ཆང་འཐུང་། དམག་དཔུང་ཆང་འཐུང་། དམག་མི་ཆང་འཐུང་། ཚང་མ་ཆང་འཐུང་། དེ་འདྲའི་གཅིག་གི་དུས་སྐབས་གཅིག་གི་ནང་ལོགས་ནས་ཨ་ནི་ག་རེ་རེད་ཟེར་ལབ་པ་ཡིན་ན་ཆུ་ཚོད་4པ་3པ་གཅིག་ད། མཚན་གྱི་དེ་འདྲའི་གཅིག་གི་ནང་ལོགས་ཨ་ནི་ག་རེ་ཟེར་ན། དམག་ཅིག་རྒྱག་ཡོང་དུས་ཙམ་པ་ལ། ཨ་ནི་ག་རེ་རེད་ཟེར་ན། དམག་དཔུང་ཁོ་རེ་ཟིན་ཅིག་ཁྲིད་ཡོང་རྒྱུ་ལོ་རྒྱུས་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། དམག་དཔུང་གི་ཆང་འཐུང་ན། དམག་ཤོར་གི་རེད། རེད་བ། འདི་ལོ་རྒྱུས་གཅིག་རེད། ཡ། ད་འདི་བྱས་ན་ག་རེ་ཟེར་ན་ཚོང་པས་ཆང་བཏུང་ན་ག་རེ་ཤོར་གི་རེད། ཚོང་པས་ཆང་བཏུང་པ་ཡིན་ན་ཡང་ག་རེ་ཤོར་གི་རེད་ཟེར་ལབ་པ་ཡིན་ན་ཁེ་བཟང་ཤོར་གི་རེད། སྐུ་ཞབས་ཅིག་གིས་ཡ་ཆང་བཏུང་ན་དེ་ལོ་རྒྱུས་གསལ་པོ་ཡོད་རེད་བ། ཨ་ནི་ག་རེ་ཟེར་ན་སྡོམ་པ་ཤོར་གི་རེད་བ། དེ། སྐུ་ཞབས་དེ་འདྲས་རེད། ད་དང་པོ་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆང་བཀག་པའི་གི་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། ད་ངས་མི་སྣ་དེ་གི་ལོ་རྒྱུས། མི་སྣ་དེ་གི་མིང་བརྗེད་ཤག་ག་རེ་རེད་ཟེར་ན་ཆོས་འདུལ་བའི་གི་ནང་ལོགས་ན། སྔོན་གྱི་ཚེ་ན་སངས་རྒྱས་ཤཱཀྱ་ཐུབ་པའི་དུས་སྐབས་དེའི་སྐབས་སུ་ཨ་ནི་ག་རེ་རེད་ཟེར་ན། དུད་ཚང་ཕྱུག་པོ་ཞེ་པོ་ཅིག་ཡོད་རེད། དུད་ཚང་ཕྱུག་པོ་ཞེ་པོ་དེ་ལ་ག་རེ་རེད་ཟེར་ན་སྤུ་གུ་བུ་ཞིག་སྐྱེས་པ་རེད། ཚོང་པ་རེད། པ་ཕ་དེ། ཚོང་པ་ཡིན་དུས་ཙམ་པ་སྤུ་གུ་བུ་ཞིག་སྐྱེས་པ་རེད། སྤུ་གུ་བུ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་སྐྱེས་པ་ནས་བྱས་བྱས། གང་ལྟར། ཁྱིམ་ཚང་དེ་ད་བཀྲ་མ་ཤིས་པའི་བཟོ་འདྲ་ཆགས། གང་ལྟར་སྤུ་གུ་དེ་སྐྱེས་པ་ནས་བྱས་བྱས་ཨ་ནི་ཁྱིམ་ཚང་དེ་ཉམས་རྒུད་འགོ་ཚུགས་རེད། འགོ་ཚུགས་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 བྱས་བྱས་ཨ་ནི་ག་རེ་རེད་ཟེར་ན་དཔེ་སྐྱོ་པོ་ཆགས། དབུལ་པོ་ཆགས་པ་རེད། དབུལ་པོ་ཆགས་དུས་ཙམ་པ་ད། དེའི་སྤུ་གུ་དེ། ད་དབུལ་པོ་ཆགས་ཡོང་དུས་ཙམ་པ་དབུལ་པོ་གི་ནང་ལོགས་ནས་ད་དབུལ་པོ་དཔེ་ཆ་བཞག་ན་ཅིག་50་50་འཚོ་འགྲོ་མཁན། 100་100་འཚོ་འགྲོ་མཁན། ད་དེ་འདྲས་ཀྱི་ནང་ལོགས་ནས་ཡང་ག་རེ་རེད་ཟེར་ན་བུ་དེ་ཡོད་སའི་གི་དབུལ་པོ་གི་ནང་ལོགས་ན་100་གི་ནང་ལོགས་ཡིན་ན་རེད། 50་གི་ནང་ལོགས་ན་ཚང་མ་ལ་ཟ་མ་རག་གི་མ་རེད། གང་ལྟར་ཁོ་ཡོད་སའི་གི་ཁོར་ཡུག་འདིའི་ནང་ལོགས་ལ། ཨ་ནི་དུས་སྐབས་འདི་འདྲའི་གཅིག་གི་ནང་ལོགས་ད་ཁོ་དཔེ་ག་རེ་རེད་ཟེར་ན་ཉི་མ་གཅིག་ད་དཔེ་ཁེར་རྐྱང་ཞེ་པོ་སླེབས་རེད། ད་འདི་འདྲ་ཞིག་སླེབས་དུས་ཙམ་པ་ཨ་ནི་ག་རེ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་མཆོད་པ་ཕུལ་སའི་གི་དུས་སྐབས་ད་འདི་འདྲའི་གཅིག་གི་དུས་ཚོད་གཅིག་གི་ནང་ལོགས་ལ་ཨ་ནི་ག་རེ་བྱ་དགོས་རེད་ཟེར་ན་མེ་ཏོག་ཕུལ་ཡག་གི་གོ་སྐབས་ཅིག་རག་པ་རེད། ཨ་ནི་བྱས་ཙང་ཁོ་རང་གི་མེ་ཏོག་དེ་སངས་རྒྱས་ཤཱཀྱ་ཐུབ་པ་ཕུལ། ད་འདི་ལ་བལྟས་བྱས་ཨ་ནི་ག་རེ་ཟེར་ན་ཁོ་རང་རང་བཞིན་གྱི་ད་ཅིག་དཀའ་ངལ་དང་སྡུག་བསྔལ་མང་པོ་མྱོང་རྒྱུ་གི་མི་སྣ་ཅིག་སོང་ཙང་ཅིག་ག་རེ་ཟེར་ན་ཅིག་ཤེས་རབ་དང་དེ་འདྲ་གྲུང་པོ་ཡོད་པ་སོང་ཙང་རང་བཞིན་གྱི་ག་རེ་ཟེར་ན་ཨ་ནི་ཅིག་སྐུ་ཞབས་བྱེད་ཡག་གི་གོ་སྐབས་རག་པ་རེད། ཨ་ནི་རྗེས་ནས་རིམ་གྱིས་རིམ་གྱིས་བྱས་ཅིག་དགྲ་བཅོམ་པ་ཐོབ་རེད། དེ་ཐོབ་དུས་ཙམ་པ་ཨ་ནི་ད་མིང་ཆད་ཡོང་གི་རེད། མིང་ཆད་ག་རེ་ཡོང་གི་རེད་ཟེར་ན། ད་འདི་ལྟ་བུའི་གི་ག་རེ་རེད་ཟེར་ན་ཅིག་མི་སྐྱོ་པོ་འདི་ཚོ་ཡང་སངས་རྒྱས་ཤཱཀྱ་ཐུབ་པའི་གི་ད་ཅིག་གྲྭ་པའི་ནང་ལ་ཡང་འགྲོ་ཐུབ་ཀྱི་འདུག་ག་འདི་རེད་བ། དེ་འདྲས་སེ་བྱས་བྱས་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི། མིང་ཆད་ཅིག་ཡོང་གི་རེད། ད་མིང་ཆད་ཅིག་ཡོང་དུས་ཙམ་པ་ད་ཁོ་རང་ག་རེ་རེད་ཟེར་ན།